ས་ར་ནང་གི་བོད་གཟིགས་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། ཁ་སང་ལེ་ཚན་26་པ་དེ་གི་ནང་ལོགས་ལ། འདན་ཀླུང་ཐང་སྒྲོལ་མ་ལྷ་ཁང་དེ་བོད་ཀྱི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་དང་། ག་འདྲས་ཟེར་ནས་འགྲོ་དགོས་ཀྱི་ཡོད་མེད་དེ་ངོ་སྤྲོད་ཞུས་པ་ཡིན། དེ་གི་རྗེས་ལ་དྲ་གྲོགས་ཤིག་གིས་པར་རིས་འདི་བཏང་ནས། འདི་ངོ་སྤྲོད་ཅིག་ཞུ་ཐུབ་པ་ཡིན་ན་ཡག་པོ་ཡོད་ས་རེད་ཟེར་གསུངས་པ་ཡིན་ཙང་། དབྱིན་ཇི་གི་སྐད་ལ་ཨབ་ཌེ་ཊི་ཟེར་བ་ནང་བཞིན་ཁ་སང་གི་དེ་ལས་ཁ་སྣོན་འདྲ་བོ་ཅིག་གི་ཚུལ་དུ་དེ་རིང་ངས་ངོ་སྤྲོད་ཞུ་གི་ཡོད། རྩ་བའི་ངོ་སྤྲོད་ཆ་ཚང་དེ་ཁོང་གིས་དཀའ་ལས་མང་པོ་བརྒྱབ་ནས་འདི་ཡི་གེ་བྲིས་གནང་བཞིན་འདུག་དེ་ཡིན་དུས་ཁྱེད་རྣམ་པས་ཡི་གེ་དེ་གཟིགས་ནས། དེ་གི་རྟགས་དེ་ས་ཕྱོགས་ག་བ་ལ་བརྒྱབ་ཡོད་མེད་དེ་གཟིགས་པ་ཡིན་ན་དེ་འཐུས་འོས་ཀྱི་ཡོད་པ་ཡིན་དུས། ངས་བསྐྱར་དུ་དམིགས་བསལ་ཞུ་དགོས་ཡ་དང་ཞུ་ཤེས་ཡ་དང་ཞུ་ཡོང་ཡ་ཟེར་མཁན་མི་འདུག་ཡིན་ན་ཡང་འདི་པར་རིས་ཆ་ཚང་གིས་འཁྱུད་པ་བྱས་ནས་བརྙན་བླངས་པ་ཡིན་ན་ཡི་གེ་དེ་ཚོ་ཆུང་ཆུང་ཆགས་ནས་མཐོང་ཡ་དེ་ཁག་པོ་འདྲ་བ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ངས་ཡི་གེ་དེ་ཚོ་དེ་རིམ་པས་བཞིན་དུ་ཚུར་ཆེ་རུ་བཏང་ནས། ཨ་ནི་འདོན་ཐུབ་ཡ་ཅིག་གི་འབད་བརྩོན་ཞུ་གི་ཡིན། ཨ་ནི་དེ་འདོན་ཚར་བའི་རྗེས་སུ་དེ་གི་མདའ་རྩེ་དེ་ག་བ་བསྟན་ཡོད་མེད་དང་། ཨ་ནི་པར་ཁྱོན་ཡོངས་ལ་བལྟས་ནས་ཤར་ལྷོ་ནུབ་བྱང་ས་ཕྱོགས་ག་བ་ག་བ་ལ་འཁེལ་ཡོད་མེད་དེ་ཁྱེད་རྣམ་པས་གཟིགས་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ད་ངས་ཅིག་འདོན་བྱས་ན་དགའ་ས་རེད་གོ་བསམ་གྱི་འདུག་རྒྱལ་དབང་དགུ་པ་ལུང་རྟོགས་རྒྱ་མཚོ་མཆོག་དང་། གླིང་སྤྲུལ་བློ་བཟང་བསྟན་པའི་རྒྱལ་མཚན། པཎ་ཆེན་སངས་རྒྱས་མཉན་པ་སྐུ་ཕྲེང་དང་པོ། གཉིས་བཀྲ་ཤིས་དཔལ་འབྱོར་གསུམ་འཁྲུངས་ཡུལ་གྱི་གཉིས་གྲོང་སྡེ། གནས་འདིའི་གཡས་གཡོན་ཞིག་ཏུ་དགའ་ལྡན་ཁྲི་ཐོག་10་པ་འདན་མ་ཡེ་ཤེས་བཟང་པོ་ཡང་འཁྲུངས་པར་གྲགས། དེ་གི་འོག་ཏུ་ཞུ་ཆེན་ཚུལ་ཁྲིམས་རིན་ཆེན་དང་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རྡོ་རྗེ་འཆང་གི་འཁྲུངས་གཞིས་དང་དགོན་པ། མཁས་མཆོག་དམ་པ་འཇུ་མི་ཕམ་འཇམ་དབྱངས་རྣམ་རྒྱལ་རྒྱ་མཚོ་མཆོག་དིལ་མགོ་རི་ཁྲོད་དུ་དགུང་གྲངས་67་ལ་ཞི་བ་ཆོས་དབྱིངས་སུ་བསྡུས་སོ། གསེར་གདུང་ཡང་འདན་ས་དཀར་དགོན་དུ་མཇལ་རྒྱུ་ཡོད། ཇོ་བོ་མུ་སྟེགས་མཇལ་ནས་ཕྱག་བཏབ་པའི་དྲན་ཐང་དགོན་དུ་མུ་སྟེགས་མཇལ་ནས་གདུང་སྐུ་འབུམ་རིན་པོ་ཆེ་བཞུགས་ཡོད། འདན་མ་རྩེ་མང་ནི་སྔར་བོད་དུ་ལོ་ཙཱ་བ་ཆེ་བ་གསུམ་དང་ཆུང་བ་གསུམ་དུ་གྲགས་པ་ལས་མཁྱེན་པའི་ལོ་ཙཱ་བ་ཡིན་ཞིང་། སློབ་དཔོན་རིན་པོ་ཆེ་ལས་ཟབ་ཆོས་མང་དུ་ཞུས་པས་མི་བརྗེད་པའི་གཟུངས་ཐོབ། བཀའ་བརྒྱད་བདེ་འདུས་སོགས་གཏེར་ཡིག་ཕལ་ཆེར་འབྲི་བ་པོ་ཡང་ཁོང་ཡིན་པར་བཤད། འཁྲུངས་ཡུལ་དངོས། འདི་ཆོས་འཁོར་དགོན་དུ་ཡོད་པའི་འདན་སྲས་ཀྱི་ཕོ་བྲང་ངམ་མཁར་དཀར་པོ། རྗེ་ཙོང་ཁ་པ་དབུས་སུ་ཕེབས་སྐབས་ཙོང་རྗེ་པདྨ་ནས་འབྲི་ཆུ་གྲུ་ཞུགས་ཏེ་ཕེབས་ལམ། དེ་ནས་ཡི་གེ་དེ་ཚོ་གི་མདའ་རྩེ་རྟགས་དེ་ས་ཕྱོགས་ག་བ་བརྒྱབ་ཡོད་མེད་དེ་སོ་སོས་གཟིགས་རྒྱུ་བྱེད། འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་འཁྲུངས་ཡུལ་འདན་སྟོད་ཀྱི་ཕྱོགས། གནས་མཆོག་པདྨ་ཤྲཱི་རི། གནས་རི་འདི་སློབ་དཔོན་རིན་པོ་ཆེ་དང་ལྷ་ལུང་དཔལ་རྡོར་གྱི་སྒྲུབ་ཕུག་དང་། སྐུ་གདུང་མཆོད་རྟེན་དང་སྒྲུབ་གནས་སེང་གེ་རྣམ་རྫོང་སོགས་སྐྱེས་ཆེན་དུ་མའི་སྒྲུབ་གནས་ཧ་ཅང་མང་། རྗེ་ཙོང་ཁ་པ་སྐུ་འབུམ་ནས་དབུས་སུ་ཕེབས་ལམ་དུ་གྲོང་སྡེ་འདི་དུད་ཚང་ཞིག་ཏུ་གནས་ཚང་གཡར་ནས་བཞུགས་པས། ད་ལྟའང་དུད་ཚང་དེ་ཡི་མིང་ལ་གནས་པོ་ཚང་གྲགས། རྫ་དཔལ་སྤྲུལ་འཇིགས་མེད་ཆོས་ཀྱི་དབང་པོའི་གཏམ་པདྨའི་ཚལ་གྱི་ཟློས་གར་སྒྲུབ་གནས་སེང་གེ་རྣམ་རྫོང་འདི་ན་མཛད་ཡོད། རྒྱལ་དབང་ཀརྨ་པ་ཞྭ་དམར་ནག་གཉིས། རྫོགས་ཆེན་སྐུ་ཕྲེང་དྲུག་པ། གདུང་རྫོང་ཞབས་དྲུང་རིན་པོ་ཆེ། རྫ་དྲེལ་དཀར་སྤྲུལ་སྐུ་སྤྱིའི་འཁྲུངས་གཞིས་ཨ་ཐོབ་ཕོ་བྲང་། དེ་གི་འོག་དེ་ར་དཀར་པོ་གཉིས་འདུག་སྒྲོལ་མའི་གཡའ་ཐང་། ཁམས་ཀླུང་ཐང་སྒྲོལ་མ་ལྷ་ཁང་། ཆོས་སྐུ་ནང་དུ་རྡོ་ལ་ཀུན་ཏུ་བཟང་པོ་བྲིས་པ་དང་ནད་རིགས་44་གཉེན་པོས་བཅོས་པའི་ཕོ་ཆུ་ཞེས་པ་གཏེར་དུ་དྲངས་པ་ཤེས། བླ་རུང་ནང་དུ་ཚེ་དཔག་མེད་གཙོ་འཁོར་གསུམ་ཡོད་པ། དེ་ཡང་ཀོང་ཇོས་བཞེངས་པའི་བྲག་ལྷ་མོ་ཞེས་གྲགས། ཆུ་མཐའ་ནང་དུ་ཆོས་འཁོར་ཐོག་མ་རྒྱ་བཟས་བཙུགས་པ་དེ་ཡང་ཆུ་མཐའ་ཚང་གི་ཆུ་མཐའ་གི་གཞི་དེ་ཡིན་པར་གྲགས། འདན་ཤུ་ར་དགོན་པ། འདན་ཤ་ལུང་ལྷ་མཁར་རིང་མོའི་མཁར་ཤུལ། འདན་ཀ་ཕུ་ལ། འདན་མའི་རྟ་ར། ཕུ་ལ་འདི་ནི་རྗེ་ཙོང་ཁ་པ་ ཟས་གཞིས་ལར་ཕེབས་སྐབས་གཙང་རྒྱལ་ཕུག་པ་བཞུགས་ཞག་མཛད་ནས། གོ་སྙོད་ཐུག་པ་བཞེས་སྐབས་ལན་དུ་གོ་སྙོད་ཤ་ལས་འདྲེས་ཤིང་གཙང་རྒྱལ་ཕུག་པ་དགྲ་ལས་གྲོལ་བྱུང་ཞེས་པའི་ངག་རྒྱུན་མ་ཉམས་པ་ད་ལྟའང་ཡོད། གསེར་ལྡན་འབྲི་ཆུ་སྔོན་མོ། འདི་གླང་ཐང་ནི་ཇོ་བོ་སེ་བཙུན་པའི་གདན་ས་ཆགས་ཡུལ་ཡིན་ལ། གནས་འདིར་པཎྜི་ཏ་མི་བསྟེན་བརྒྱ་ནས་མངོན་པ་མཛོད་དང་གསང་བ་འདུས་པ་ཡེ་ཤེས་ཞབས་ལུགས་སུ་མདོ་སྔགས་ཀྱི་ཆོས་སྐོར་རྒྱ་ཆེན་འཆད་ཉན་མཛད་པས། འདུས་པ་ཁམས་ལུགས་སུ་གྲགས་པའང་འདི་ནས་བྱུང་། ཁུ་རྔོག་འབྲོམ་གསུམ་དང་དབྱི་པ་ཆེན་པོ་ཤེས་རབ་རིན་བྲལ་ཤེས་རམས་པ་བ་འདུལ་བྱང་ཆུབ་སོགས་ཀྱང་འདི་ནས་མཁས་པར་གྱུར་ཅིང་། གྲྭ་བཙུན་ཁྲི་ཕྲག་ཕུད་པར་གྲགས། མི་དེ་འབྲོམ་སྟོན་སོགས་ལ་སྒྲ་རིག་ལ་བླ་བཞུགས་དམག་སྐོར་མཚོན་ཆའང་འདི་ནས་བརྩམས་པར་གྲགས། རྒྱ་བཟས་ཕྱག་བཏབ་པའི་འདི་གླང་ཐང་སྒྲོལ་མ་ལྷ་ཁང་གི་དེང་སྐབས་ཕྱི་ཡི་ཁོར་ཡུག་གི་རྣམ་པ་དང་། བྲག་ལ་བྱམས་པ་ཁྲི་བདུན་དང་བཟང་སྤྱོད་ཀྱི་རྡོ་ལ་འབུར་བརྐོས་བྱས་པ་རྒྱ་བཟས་ལྕགས་རི་མ་ཟེར་བ་དང་སྒྲོལ་མ་རང་བྱོན་སོགས་ཡོད། དེའི་ཡི་གེ་འདི་ཞིབ་དྲགས་ནས་ལས་སླ་བོ་མཐོང་ས་མ་རེད། འགྲོ་མགོན་ཆོས་སྐྱོང་འཕགས་པ་ཧོར་ཡུལ་ཕུ་ལམ་དུ་འདན་ཡུལ་སྟོད་སྨད་བར་གསུམ་དུ་ས་གོ་13་བཏབ་པའི་ལོ་རྒྱུས་བཞུགས། སྐུ་དངོས་ཀྱི་ཤིང་ཁྲག་གིས་བྲིས་པའི་གུར་མགོན་ཞལ་བཞི་བལ་བརྩེགས་སོགས་ཀྱི་མཆོག་ཏུ་ངོ་མཚར་བའི་ཞལ་ཐང་འགའ་ཞིག་ད་ལྟའི་བར་འདན་ཡུལ་ས་དགོན་ཁག་ཏུ་མཇལ་རྒྱུ་ཡོད་པར་གྲགས། ད་དེ་འདྲའི་འདྲ་བ་ཡིན་ས་རེད། དེ་ནས་རྩ་བའི་འདི་གླང་ཐང་སྒྲོལ་མ་ལྷ་ཁང་དང་འདི་ཆོས་འཁོར་དགོན་པ་སོགས་ས་ཆ་འདི་ལ་ག་འདྲ་ཟེར་ནས་འགྲོ་དགོས་ཀྱི་ཡོད་མེད། བོད་ཀྱི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་དེ་ས་ཁྲ་ནང་གི་བོད་ཟེར་བའི་ལེ་ཚན་26་པའི་ནང་ལོགས་ལ་ངས་ངོ་སྤྲོད་ཞུས་ཡོད་པ་དེ་གཟིགས་རྒྱུ་གྱིས། དེ་འདྲ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།